བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བློ་དཀར་ཡིན། ཀ་ར་ཀུ་ཤུ་ཤིང་སེ་དང་། ཀ་བ་ཀོ་བ་བཀག་ཀྱང་། ཀོ་ར་ཀོ་ར་དང་དཀོར་མཛོད་དང་། ས་ད་ཀོ་རོ་ས་ཀོ་རེད། དགེ་བའི་སྒོ་ནས་ས་ཀོ་ལ། ཀོ་མ་ད་ནི་ར་ཀོ་ཡིན། ཀོ་ཅོ་བྱེད་པ་ཀོ་རྐྱང་ལ། ཀོ་པ་ད་ནི་ལ་ཀོ་ཡིན། བཀྲ་ཤིས་ཚོན་ཁྲ་བ་ཁྲ་ལ། གོ་བའི་སྒྲ་ནི་ས་ཁྲ་ཡིན། གོ་ཇོ་གོ་ནི་མ་གོ་ལ། གནས་ས་གོ་བ་འ་གོ་ཡིན། དོན་ཚན་ལྔ་བ་ས་ང་ལ། ཐུགས་ལ་མངའ་བ་མ་ང་ཡིན། དྲུང་ཆེན་ང་ནི་ར་ང་ལ། དྲང་ཁྱི་ང་ནི་ལ་ང་ཡིན། གོ་མའི་ལྔ་པ་མ་ང་ལ། ང་འགྲེང་པ་དང་ལྔ་པ་ན། ས་ང་ཡིན་པས་ཤེས་པར་བྱ། གོ་མའི་དྲུང་ནི་ད་དྲུང་ལ། སྤྱང་གྲུང་འཛོམས་པ་ག་དྲུང་ཡིན། དྲུང་དུ་མཇལ་བ་མ་མཇལ་ལ། བུ་ལོན་འཇལ་བ་འ་འཇལ་ཡིན། འགྲོ་ཡི་འགྲོ་ནི་ག་འགྲོ་ལ། མེ་དང་ཉི་མ་ད་སྒྲོན་ཡིན། ཤིང་གི་ཁེབས་པ་འ་ཁེབས་ལ། ཁེབས་པོ་སྐྱེས་པའི་བང་པོ་དང་། ཁེར་རྐྱང་ལ་སོགས་མ་ཡིན་པས། དུས་ལས་འདས་པ་འ་འདའ་ལ། རླུང་པའི་ཟླ་ད་པའི་པའི་ད་མ་ད་ཡིན་པས་ཤེས་པར་བྱ། གོ་མའི་དྲུང་ནི་ད་དྲུང་ལ། ལྡོག་པ་སྡོམ་པོ་རྡོ་བ་དང་། ཟློས་གར་ལ་སོགས་ས་ལ་ཟློ། གང་གི་གོང་དང་ཆུ་རུམ་སོགས། བཀའ་ལུང་ཡིན་པས་ཤེས་པར་བྱ། ཐུགས་རྗེ་གནང་།